གང་གིས་ཐུགས་རྗེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གཽ་ཏམ་དེ་ལ་ཕྱག་འཚལ་ལོ། འོ་ད་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ངས་ད་ལྟ་ཨ་ནི་བརྗོད་གཞི་གཉིས་པ་འདི་དང་འབྲེལ་ནས་ཞུ་གི་ཡིན། མ་གཞི་ད་གིན་བརྗོད་གཞི་དང་པོ་དེ་ནང་ད་ཞུས་པ་ནང་བཞིན་ང་ཚོ་དུས་རབས་དང་མཐུན་པའི་གི་ཨ་ནི་ནང་པ་ཅིག་བྱེད་པ་ལ་ཨ་ནི་དཔལ་ནཱ་ལེནྡྲའི་གི་ད་ཤེས་ཡོན་སློབ་སྦྱོང་བྱེད་རྒྱུ་དེ་གལ་ཆེན་པོ་ཡིན་པའི་ཨ་ནི་སྐོར་གྱི་ད་བརྗོད་གཞི་གཉིས་པ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། བྱས་ཙང་སྤྱི་བཏང་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཨོ་ད་མངོན་པར་རྫོགས་པ་དེ་ནས་སངས་རྒྱས་པའི་རྗེས་ལ་ད་ཞག་49་ཨ་ནི་ཅིག་ཨ་ནི་ཆོས་མ་གསུངས་པ་བཞུགས་པ་རེད། ཨོ་ད་ཆོས་མ་གསུངས་པ་དེ་ཡང་ཨ་ནི་ཅིག་ཆོས་གསུང་རོགས་བྱེད་ཟེར་ནས་ཞུ་མཁན་མེད་པ་དང་། གང་ཁོང་གིས་ད་མཁྱེན་པའི་ཆོས་དེ་ཨ་ནི་ཕར་བཤད་པ་ཡིན་ན་ད་ཧ་ཅང་གི་ཨ་ནི་ཅིག་གཏིང་ཟབ་པོ་དང་ཨ་ནི་རྒྱ་ཆེན་པོ་དེ་འདྲ་ཆགས་ཡོང་དུས་ད་དེ་ལས་སླ་པོ་ཅིག་ཧ་གོ་མཁན་དང་དེ་འདྲའི་དཀོན་པོ་ཆགས་པའི་གི་རྐྱེན་གྱིས་མ་གསུངས་པ་རེད། ད་དེ་ནས་ད་རུང་ཨ་ནི་བོད་ཟླ་6་པའི་གི་ད་ཚེས་པ་4་ནས་ཨ་ནི་དབུ་འཛུགས་གནང་ནས་ད་ཆོས་གསུང་ཡས་ཀྱི་ཨ་ནི་དབུ་འཛུགས་པ་རེད། བྱས་ཙང་ད་ཆོས་གསུངས་བཞག་པ་ད་མང་པོ་ད་ང་ཚོས་ཆོས་ཕུང་84000་ཟེར་ནས་གསུང་གི་ཡོད་རེད། བྱས་ཙང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཆོས་ཀྱི་རྣམ་གྲངས་མང་པོ་ཅིག་གསུངས་བཞག་པ་དེ་དུས་རབས་དེའི་ནང་ལ་ཆ་བཞག་པ་ཡིན་པས་ན་རེད། སྔ་མ་རྣམས་སུ་ཡིན་པས་ན་རེད། ཨ་ནི་སངས་རྒྱས་ཀྱིས་ད་ཆོས་གསུངས་བཞག་པའི་ཆོས་དེ་ང་ཚོས་ཨ་ནི་སློབ་སྦྱོང་བྱེད་ཡག་གི་རང་ཡིན་པ་རེད། གང་ཡིན་ཟེར་ན། ང་ཚོ་སྐྱབས་འགྲོ་བྱེད་པའི་ཁ་ཐུག་ལ་སངས་རྒྱས་ལ་སྐྱབས་སུ་མཆི་ཟེར་ཡག་གི་ཨ་ནི་སངས་རྒྱས་ལ་སྐྱབས་འགྲོ་བྱེད་དུས་སངས་རྒྱས་ཀྱིས་ང་ཚོ་ག་འདྲ་སེ་སྐྱབས་ཀྱི་རེད་ཟེར་ཡག་གི་ཨ་ནི་གནད་འགག་དེ་ཡིན་གཅིག་མིན་གཅིག་མཁྱེན་དགོས་ཀྱི་ཡོད་རེད། ད་དེ་ཆོས་བརྒྱུད་ཆོས་ལུགས་ཁག་གཞན་པ་ཚོ་གིས་ཨ་ནི་ཅིག་ཁོ་རང་ཚོས་ཅིག་སྐྱབས་འགྲོ་བྱེད་སྟངས་ཅིག་གསུང་གི་ཡོད་རེད། རེད་དེ་ཡིན་ནའི་ཁོང་ཚོ་གི་སྐྱབས་ཚུལ་དེ་ཁོ་རང་ཚོ་དཔེར་ན་ཡེ་ཤུ་ཡིན་པ་ཡིན་ན་ཁོང་ཚོ་འཇིག་རྟེན་བྱེད་པ་པོ་ཁས་ལེན་གྱི་ཡོད་རེད། བྱས་ཙང་འཇིག་རྟེན་བྱེད་པ་པོ་ཁས་ལེན་ཙང་ཁོ་རང་ལ་སྐྱབས་སུ་འགྲོ་བ་ཡིན་ན་ཁོ་རང་ཐུགས་མཉེས་པོ་དང་དགའ་པོ་འདྲ་པོ་ཆགས་པ་དེ་གིས་ཨ་ནི་ཁྱེད་རང་ལ་ཡང་ཨ་ནི་ཅིག་སངས་རྒྱས་ཀྱིས་ད་ག་རེ་ཟེར་དཀོན་མཆོག་གིས་ཨ་ནི་དགའ་པོ་བྱེད་ཀྱི་རེད། ད་དེ་གིས་ཁྱེད་རང་ལ་དཀའ་ངལ་འཕྲད་ཀྱི་མ་རེད་ཟེར་ཡག་གི་གནས་སྟངས་འདི་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། ང་ཚོས་སངས་རྒྱས་ལ་སྐྱབས་སུ་མཆི་ཟེར་ག་དུས་ལ་ཨ་ནི་ང་ཚོའི་ཕ་གིའི་སྡུག་བསྔལ་མྱོང་བཅུག་མཁན་དང་ང་ཚོའི་ཅིག་དཀའ་ངལ་སྤྲད་མཁན་དང་འདི་སངས་རྒྱས་ཡིན་པའི་བཟོ་འདྲ་པོ་ཅིག་གི་གནས་སྟངས་ག་ན་འགྲེལ་བཤད་རྩ་བ་ཉིད་ནས་རྒྱག་གི་ཡོད་མ་རེད། ང་ཚོ་དཀའ་ངལ་ག་འདྲས་ཅིག་བྱུང་བ་དེ་ང་རང་ཚོའི་སྔོན་གྱི་ལས་ལ་ཨ་ནི་བྱུང་བ། འོ་ད་དེ་འདྲའི་ག་ན་འགྲེལ་བཤད་བརྒྱབ་དུས་ཨ་ནི་སངས་རྒྱས་ལ་སྐྱབས་སུ་མཆི་ཟེར་ནས་སངས་རྒྱས་ཀྱི་སྐྱབས་སྟངས་དེ། ང་ཚོས་ཨ་ནི་དགེ་སྡིག་གི་ལས་ཀྱི་དབང་གིས་བདེ་སྡུག་འབྱུང་གི་ཡོད་སོང་ཙང་དེ་འདྲས་ཀྱི་དགེ་སྡིག་གི་ལས་དེ་འདྲས་དེ་འདྲས་ད་བསགས་རྒྱུ་ཡོད་མ་རེད། དེ་འདྲས་དེ་འདྲས་བསགས་དགོས་ཀྱི་རེད་ཟེར་ནས་ད་ལམ་ཁ་གཉིས་སྟོན་གནང་གི་ཡོད་རེད། བྱས་ཙང་ལམ་ཁ་གཉིས་དེ་སྟོན་བཞག་པ་དེ་ད་ཚུར་མདོར་བསྡུས་ནས་ཨ་ནི་ཞུས་པ་ཡིན་པས་ན། ཨ་ནི་སངས་རྒྱས་ཀྱིས་ག་རེ་གསུངས་བཞག་ཡོད་རེད་ཞེས་པ་ཡིན་ན། ད་རབ་བྱུང་བ་ཡིན་ན་ཁྱེད་རང་ཨ་ནི་ཅིག་གཞན་ལ་ཕན་ཐོགས་པ་གི་མི་ཅིག་བྱེད་ཟེར་གསུང་གི་ཡོད་རེད། ད་གལ་སྲིད་ཁྱེད་རང་གཞན་ལ་ཕན་ཐོགས་པའི་གི་མི་ཅིག་ཡོང་གི་མི་འདུག་ན། ཨ་ནི་འོ་ད་གཞན་ལ་གནོད་མ་སྐྱེལ་མི་ཅིག་བྱེད་ཟེར་ནས་གསུངས་པ་རེད། བྱས་ཙང་ད་ང་ཚོ་ཨ་ནི་སངས་རྒྱས་ཀྱི་བསླབ་བྱ་གི་སྙིང་པོ་མདོར་བསྡུས་དེ་ཨ་ནི་བྱས་ནས་ཉམས་སུ་ལེན་ཡོང་དུས་ད་ང་ཚོ་ག་རེ་ཤེས་དགོས་ག་རེ་ཟེར་ལབ་ན། རེད། ངས་མི་གཞན་ལ་ཕན་ཐོགས་པ་ཅིག་བྱེད་ཟེར་ཡ་དེ་སངས་རྒྱས་ཀྱི་བསླབ་བྱ་ནང་གསུངས་བཞག་པའི་གི་ཕན་ཐོགས་པ་ཅིག་བྱས་ན་ག་འདྲ་ཅིག་བྱེད་དགོས་ཀྱི་རེད། སངས་རྒྱས་ཀྱིས་གཞན་ལ་གནོད་མ་སྐྱེལ་ཟེར་གསུངས་བཞག་ཨ་ནི་ག་རེ་བྱས་ན་གཞན་ལ་གནོད་ཀྱི་ཡོད་རེད། ཨ་ནི་གཞན་ལ་གནོད་མ་སྐྱེལ་དེ་ན་ག་འདྲས་བྱེད་དགོས་ཀྱི་རེད་ཟེར་ཡ་གི་ད་དྲི་བ་གཉིས་པ་དེ་ཡོང་དུས་ཨ་ནི་དེ་ལས་རྒྱ་ཆེ་སུ་ཕྱིན་པ་ཡིན་ན་གཞན་ལ་ཨ་ནི་ཕན་ཐོགས་པ་ཅིག་བྱེད་དགོས་རེད་ཟེར་ཡ་དེ་སྒང་ནས་ཨ་ནི་བྱང་ཆུབ་སེམས་དཔའི་གི་ད་བསླབ་བྱ་བྱང་ཆུབ་སེམས་དཔའི་གི་དེ་ནི་སྡེ་སྣོད་ཨོ་ད་དེའི་གཞུང་དེ་གི་དེ་ཐོན་ཡོང་དགོས་རེད། ད་ངས་གཞན་ལ་ཕན་ཐོགས་པ་ཅིག་ད་བྱེད་ཐུབ་མི་འདུག་དེ་ཡིན་ནའི་ད་ང་གཞན་ལ་ཨ་ནི་གནོད་རང་ད་མི་སྐྱེལ་བསམ་བསམ་ཅིག་བྱས་པ་ཡིན་ན་ད་དེ་གནོད་སྐྱེལ་ན་ག་རེ་བྱས་ནས་གནོད་སྐྱེལ་གི་ཡོད་རེད་ཟེར་ལབ་ཡོང་དུས་ཨ་ནི་འདི་ག་ནས་ཕར་རྒྱ་ཆེ་སུ་བཏང་དུས་ཨ་ནི་མི་དགེ་བཅུ་ཟེར་དེ་བྱས་པ་ཡིན་ན་གཞན་ལ་གནོད་ཀྱི་ཡོད་རེད། བྱས་ཙང་མི་དགེ་བཅུ་སྤང་དགོས་ཀྱི་རེད། ཨོ་དེ་ནས་ཡར་བྱས་ནས་ཨ་ནི་ཅིག་ དགེ་བསྙེན་གྱི་ད་སྡོམ་པ་དེ་ཚོ་དང་། ཨ་ནི་དགེ་ཚུལ་གྱི་སྡོམ་པ་དེ་ཚོ་དང་། དགེ་སློང་གི་སྡོམ་པ་དེ་ཚོ་དང་། འོ་འདུག་སེ་བྱས་ནས་ད་གཙོ་བོ་ཨ་ནི་འདུལ་བའི་གི་སྡེ་སྣོད་དང་། ཨ་ནི་མངོན་པའི་སྡེ་སྣོད་དེ་ཚོའི་ནང་ནས་འོ་དེ་གསུངས་འདུག་ད་དེ་ནས་དེ་དང་འཕྲོས་ནས་ཨ་ནི་ད་ང་ཚོ་ག་རེ་ཟེར་དགོས། ད་གནས་བརྟན་སྡེ་པ་གི་གཞུང་ཕལ་ཆེ་བ་དེ་དེ་ནང་འདུག་སེ་ཐོན་དགོས་རེད། འོ་དེ་ནས་ཡིན་སོང་ཙང་ང་ཚོ་སྤྱི་བཏང་གི་ཨ་ནི་ནང་པ་ཚད་ལྡན་ཅིག་ལྷག་དོན་དུ་དེ་ནི་དུས་རབས་21པ་དང་མཐུན་པའི་གི་ཨ་ནི་ནང་པ་ཅིག་བྱེད་པ་ལ་དེ་གི་དེ་ཤེས་དགོས་ཀྱི་ཡོད་རེད། དེ་གི་དེ་ཤེས་དགོས་དུས་ཨ་ནི་དེ་གི་དེ་ད་ང་ཚོ་སངས་རྒྱས་ཀྱི་གསུང་རང་ལ་ཨ་ནི་ཅིག་ཁ་ཐུག་ལ་བལྟས་ནས་གི་ཏོག་ཙམ་མགོ་རྙོག་པོ་ཡོད་རེད། ཤེས་ཁག་པོ་ཡོད་རེད། ཁོ་གང་ཡིན་ཟེར་ན། སངས་རྒྱས་ཀྱིས་གསུང་ཡ་དེ་སྐབས་དེ་དུས་ཀྱི་གདུལ་བྱ་མི་དེ་ཚོ་ལ་ད་ལྷ་དང་མི་དང་དེ་ཚོ་ལ་གཙོ་བོར་བྱས་གསུང་ཡོང་དུས། དུས་རབས་ཀྱི་འགྱུར་བ་འགྲོ་ཡ་ནང་བཞིན་མི་གི་བསམ་བློ་དང་མི་གི་ཅིག་ལས་ཀ་བྱེད་སྟངས་དེ་ཁོ་འགྱུར་བ་འགྲོ་གི་ཡོད་རེད་བ། འགྱུར་བ་འགྲོ་གི་དུས་ཙམ་པ་དེ་ཨ་ནི་འགྱུར་བའི་འགྲོས་དང་མཐུན་ནས་ཨ་ནི་དེ་གི་འགྲེལ་བ་རྒྱག་མཁན་ད་གཙོ་བོ་རྒྱ་གར་ནང་ཡིན་པས་ན་ད་སྐྱབས་མགོན་རིན་པོ་ཆེ་དུས་རྒྱུན་ཨ་ནི་གསུང་བཞུགས་ས་ཨ་ནི་ད་པཎྜི་ཏ་17ཟེར་ནས། དཔལ་ནཱ་ལེནྡྲ་གི་ད་མཁས་པ་འོ་ད་པཎྜི་ཏ་17ཟེར་ནས་འོ་གསུང་གི་འདུག་བ། བྱས་ཙང་ད་ང་ཚོས་ད་དེང་སང་གི་ཅིག་ཡུ་ནི་ཝར་སི་ཊི་ཟེར་གི་ཡིན་ན་འདྲ། འོ་ད་ཀོ་ལེཇ་ཟེར་གི་ཡིན་ན་འདྲ། ད་ག་རེ་ཟེར་གི་ཡིན་ན་གང་ལྟར་དེ་དུས་རྒྱ་གར་ལ་ཨ་ནི་ནང་པའི་ཆོས་སྦྱང་ས་རེད་བ། ཨ་ནི་རྒྱ་གར་གཅིག་པོ་མ་ཡིན་པ་ང་རང་ཚོ་བོད་ནས་ཡིན་པ་ཡིན་ན་ཡང་ནཱ་ལེནྡྲ་ལ་ཨ་ནི་སློབ་སྦྱོང་བྱེད་ག་ཕེབས་མཁན་ད་ལོ་ཙཱ་བ་མང་པོ་བྱུང་ཡོད་རེད། ད་ག་ནང་བཞིན་རྒྱ་ནག་ནས་ཡིན་པ་ཡིན་ན་ཡང་ཨ་ནི་ཅིག་ནཱ་ལེནྡྲ་ལ་སློབ་སྦྱོང་བྱེད་མཁན་མང་པོ་ཕེབས་ཡོད་རེད། ད་ག་ནང་བཞིན་ཨ་ནི་ཝེ་ཏི་ནམ་དང་འོ་ད་ག་ནང་བཞིན་ད་ཕྱི་རྒྱལ་གྱི་ལུང་པ་ད་མང་པོ་ནས་ཕེབས་ཀྱི་ཡོད་རེད། ད་ལྟའི་དེང་སང་གི་ད་ཡུ་རོབ་ངོས་ཕྱོགས་དང་ཨ་རི་ངོས་ཕྱོགས་ནས་ད་ཡོང་མཁན་བྱུང་ཡོད་མེད་དེ་ངས་བཤད་ཡ་མེད། གང་ལྟར་ཡིན་ནའི་ང་ཚོ་ཅིག་ཤར་ཕྱོགས་ཀྱི་ཨ་ནི་མཁས་པ་མང་པོ་དེ་སློབ་སྦྱོང་བྱུང་། མདོར་བསྡུ་ན་ཨ་ནི་ནཱ་ལེནྡྲ་འདི་ད་སྐབས་དེ་དུས་ཀྱི་ང་ཚོ་དེང་སང་མ་མཚོན་ན་ད་ཅིག་རྒྱལ་སྤྱིའི་ཨ་ནི་ཅིག་གཙུག་ལག་སློབ་གཉེར་ཁང་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེའི་ནང་གི་ད་མཁས་པ་རྩེ་ཕུད་ཡོད་ན་མེད་ན་དེ་ད་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་གསུང་གནང་ཡ་གི་ད་པཎྜི་ཏ་17གསུང་གི་ཡོད་རེད། འོ་བྱས་ཙང་ཁོ་ཚོ་གིས་ད་གཞུང་ལ་མར་སྦྱང་དགོས་ཀྱི་ཡོད་རེད། བྱས་ཙང་ཁོ་ཚོ་གིས་གཞུང་ལ་མར་དེ་སྦྱང་ཡ་དེ་ང་ཚོ་སྤྱིར་བཏང་གི་ནང་པ་ཚད་ལྡན་ཅིག་བྱེད་ཀྱི་ཡིན་ཟེར་ལབ་པ་ཡིན་ན་ཨ་ནི་དེ་སྦྱང་དགོས་ཀྱི་ཡོད་རེད་ལ། ཨ་ནི་བྱེ་བྲག་ཏུ་ད་གིན་ཞུས་པ་ནང་བཞིན་ད་དུས་རབས་ཀྱི་འགྲོས་དང་མཐུན་པའི་གི་ནང་པ་ཅིག་བྱས་པ་ཡིན་ན་ད་དེ་སྦྱང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་སྦྱང་དགོས་ཡ་དེ་གལ་ཆེན་པོ་ཆགས་ཡ་དེ་ག་འདྲ་ཞིག་ཆགས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། བྱས་ཙང་ང་ཚོ་མི་སྤྱིར་བཏང་གི་སློབ་སྦྱོང་འདྲ་བོ་ཅིག་ག་ལ་གང་འཚམ་ཅིག་བསླབ་ཚར་མཁན་གྱི་མི་འདི་ལ་རྣམ་དཔྱོད་ཅིག་ཐེབས་པ་ཡོད་པ་དེ་ག་རེ་ཡོད་ཟེར་ལབ་པ་ཡིན་ན། ང་ཚོ་བརྟག་དཔྱད་བྱེད་ཡ། ང་ཚོ་ཉམས་ཞིབ་བྱེད་ཡ། ང་ཚོ་རྒྱུ་མཚན་འཚོལ་ཡ་གི་ཨ་ནི་རྣམ་དཔྱོད་འདི་ཐེབས་པ་སླེབས་ཀྱི་ཡོད་རེད། འོ་དེ་འདྲ་ཐེབས་པ་སླེབས་པའི་གི་མཚམས་ནས་ཨ་ནི་ང་ཚོ་བརྟག་དཔྱད་བྱེད་ཡ་དང་རྒྱུ་མཚན་བྱེད་ཡ་དེ་གི་དེ་ད་ང་ཚོ་ཤེས་དགོས་དུས་ད་འདི་ག་པར་བསྟེན་དགོས་ཀྱི་རེད་ཟེར་ལབ་པ་ཡིན་ན། བྱས་ཙང་ཨ་ནི་གཞུང་འདི་ཚོའི་ནང་ལ་ཨ་ནི་ལྟ་དགོས་ཀྱི་ཡོད་རེད། ང་ཚོས་ཅིག་ཚན་རིག་སྦྱང་གི་ཡིན་ན་ནི་ཚན་རིག་པ་ཚོ་མཁས་པ་ཚོ་གིས་གསུངས་བཞག་པའི་གི་ཨ་ནི་གཞུང་དེ་གི་དེ་ལ་སྦྱང་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ང་ཚོས་ཅིག་ནང་པའི་ཆོས་ཅིག་ཤེས་དགོས་ཀྱི་འདུག་ཟེར་ལབ་པ་ཡིན་ན་ཨ་ནི་ནང་པའི་ཆོས་དེ་གི་སྦྱང་དགོས་ཀྱི་ཡོད་རེད། ད་སྦྱང་ཡག་གི་སློབ་དེབ་ལ་མང་པོ་ཡོད་རེད། བྱས་ཙང་ཨ་ནི་མང་པོ་ཡོད་པའི་ནང་ནས་ད་ག་རེ་གདམ་དགོས་ཀྱི་རེད་ཟེར་ལབ་པ་ཡིན་ན། བྱས་ཙང་དཔལ་ནཱ་ལེནྡྲའི་གི་ཨ་ནི་པཎ་གྲུབ་དེ་ཚོ་གི་ད་གཞུང་ལ་སྦྱང་དགོས་ཀྱི་རེད་ཟེར་གསུང་གི་ཡོད་རེད། རེད། རྩ་བའི་ང་ཚོ་བོད་ཀྱི་མཁས་པ་གི་གཞུང་ཡོད་རེད། ད་ག་ནང་བཞིན་ད་བཀའ་འགྱུར་ཡོད་རེད། ད་ནང་བཞིན་ད་བསྟན་འགྱུར་པོ་ཏི་200ལྷག་ཙམ་ཅིག་ཡོད་རེད། བྱས་ཙང་དེ་ག་དེ་གང་ག་ལ་ང་ཚོ་སློབ་སྦྱོང་བྱེད་ཐུབ་ཀྱི་མ་རེད། ང་ཚོ་དུས་ཚོད་ཡོད་མ་རེད། ཡིན་ན་ཡང་ང་ཚོ་ཅིག་སོ་སོ་ལ་དགོས་ཡ་དེ་ག་རེ་རེད་འདུག་བ། དེ་ཨ་ནི་བདམས་ནས་ད་དེ་ནང་ནས་པཎྜི་ཏ་17གྱི་ད་གསུང་འབུམ་རང་བྱེད་ཀྱི་ན་ཕལ་ཆེར་པོ་ཏི་50 60ཡོད་ཀྱི་རེད། ད་པཎྜི་ཏ་17གང་ག་གི་བརྩིས་པ་ཡིན་ན་དེ་ག་དེ་གང་ག་ལ་ང་ཚོ་སྦྱང་ཐུབ་ཀྱི་མེད་པ་ཡིན་ན་ཡང་ད་གལ་ཆེ་ཤོས་དེ་སོ་སོ་སྒོམ་རྒྱག་ཡ་ལ་དགའ་པོ་ཅིག་ཡོད་པ་ཡིན་ན་སྒོམ་རྒྱབ་སྟངས་རྒྱབ་ལུགས་ཀྱི་སྐོར་གྱི་གསུང་དེ་ག་པར་འདུག་རེད་བ། འོ་དེའི་གཞི་བཞག་ནས་ཨ་ནི་དེའི་སྐོར་དེ་དེ་ནང་ལ་ཨ་ནི་ང་ཚོས་འདུག་སེ་སྦྱང་། ཡ། ད་དེ་མ་ཡིན་པ་ང་ཚོས་ད་ལྟ་ཡང་ཅིག་སེམས་ཁམས་རིག་པ་གི་སྐོར་དེ་ཡང་ཁོ་རང་ཅིག་གཙོ་བོ་ཅིག་སྦྱང་དགོས་ཀྱི་འདུག་ཟེར་ལབ་པ་ཡིན་ན་ཡང་སེམས་ཁམས་རིག་པ་སྐོར་གྱི་ཁོ་རང་གཞུང་ཁོ་རང་སོ་སོ་ཡོད་པ་རེད། དེ་ལ་གཙོ་བོ་སྦྱང་། འོ་ད་ནང་བཞིན་ང་ཚོ་ཅིག་ཆོ་ག་ཕྱག་ལེན་ཨ་ནི་ཅིག་སྡོམ་པ་འདོན་ཡ། འོ་ད་དེ་འདྲའི་ཡང་དགའ་པོ་ཡོད་མཁན་ཅིག་ཡིན་པས་ན་འོ་དེ་སྐོར་དེ་ག་པར་འདུག་ཟེར་ཁོ་རང་སྡེ་ཚན་སྡེ་ཚན་ལོགས་ཀ་ལོགས་ཀ་ཡོད་རེད། ཨ་ནི་དེ་སོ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 ་བྱས་ནས་ང་ཚོ་འདུག་སེ་སྦྱང་དགོས་ཀྱི་ཡོད་རེད། བྱས་ཙང་ངས་ད་ལྟ་གཙོ་བོ་ཞུ་ཡ་དེ་དཔལ་ནཱ་ལེནྡྲའི་གི་ནི་གཞུང་ལ་སློབ་སྦྱོང་བྱེད་དགོས་ཡ་དེ་ཨ་ནི་གལ་ཆེན་པོ་ཡིན་ཟེར་ཡ་དེ། ནང་པ་ཅིག་བྱེད་མཁན་ཅིག་ལ་གལ་ཆེན་པོ་ཡིན་ཟེར་ཡ་ཙམ། དེ་ངས་གཙོ་བོ་ཞུ་གི་མེད། སྐྱབས་མགོན་རིན་པོ་ཆེ་གིས་དེ་རྩ་བ་ཉིད་ནས་གསུང་གི་ཡོད་མ་རེད། གཞན་དག་མེད་ན་ཡང་ང་ཚོ་མི་ཚེ་གཅིག་གི་ནང་ལ་ང་ཚོ་སྐྱིད་པོ་ཅིག་དགོས་ཀྱི་ཡོད་ན། བདེ་སྐྱིད་དགོས་ཀྱི་ཡོད་ན། ཨ་ནི་བདེ་སྐྱིད་འབྱུང་ཡ་གི་རྩ་བ་དེ་ང་ཚོ་ག་འདྲས་ལ་ཐུག་གི་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་མི་གཅིག་དང་གཅིག་གི་བར་གྱི་ད་འཆམ་མཐུན་དེ་ལ་རག་ལས་ཀྱི་ཡོད་རེད། འོ་ད་གཅིག་བྱམས་པ་དང་སྙིང་རྗེ་ལ་རག་ལས་ཀྱི་ཡོད་རེད། ཨ་ནི་བཟོད་སེམས་ལ་རག་ལས་ཀྱི་ཡོད་རེད། བྱས་ཙང་ང་ཚོ་བྱམས་པ་ག་འདྲས་སེ་སྒོམ་དགོས་ཀྱི་རེད། སྙིང་རྗེ་ག་འདྲས་སེ་སྒོམ་དགོས་ཀྱི་རེད། བཟོད་སེམས་ག་འདྲས་སེ་བྱེད་དགོས་ཀྱི་རེད། མི་ཁོང་ཁྲོ་ལངས་ཡོང་དུས་ཙམ་པ་དེ་ཁོ་ཁོང་ཁྲོ་ཟ་ཡོང་གི་འདུག་བ། དེ་མེད་པ་ང་ཚོ་ག་འདྲས་སེ་བཟོ་དགོས་ཀྱི་ཡོད་རེད་ཟེར་ལབ་ཡིན་ན། བྱས་ཙང་ད་དེ་གི་དེ་ལ་ཨ་ནི་ཅིག་ད་གིན་གོང་དུ་ཞུས་པ་ནང་བཞིན་ད་གཞུང་སོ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 ་ཡོད་རེད་ལ། ད་སྤྱིའི་ཆ་ནས་ངས་དཔེ་མཚོན་འདྲ་པོ་ཅིག་ཞུས་པ་ཡིན་ན། དཔེར་ན་རྒྱལ་སྲས་ཆེན་པོ་དེ་ནི་ཞི་བ་ལྷ་གི་ད་སྤྱོད་འཇུག་འདྲ་པོ་ཆ་བཞག་གི་ཡིན་པས་ན། ད་དེང་སང་ཨ་ནི་ཅིག་ཆོས་ཁས་ལེན་མཁན་ཡིན་ན་འདྲ། ཆོས་ཁས་མ་ལེན་མཁན་ཡིན་པ་ཡིན་ན་འདྲ། ཁོ་རང་ཚོ་ལ་སྤྱོད་འཇུག་གི་ནང་གི་ཅིག་ཁོང་ཁྲོ་ཟ་སྟངས། ཁོང་ཁྲོ་ཟ་བ་དེའི་རྐྱེན་གྱིས་ང་ཚོ་ལ་ཅིག་སྡུག་བསྔལ་སྐྱེ་སྟངས། ཁོང་ཁྲོ་ཟ་བ་དེ་གིས་ཨ་ནི་ང་ཚོ་ལ་འོ་ད་ཅིག་གནོད་པ་སྐྱེ་སྟངས་དེ་གི་དེ་ཨ་ནི་འགྲེལ་བཤད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད་ཟེར་ནས་ཀྱི་གསུང་གི་ཡོད་མ་རེད། གཙོ་བོ་ཁོ་རང་གི་ཉམས་མྱོང་དང་ཨ་ནི་དཔེ་དང་ཨ་ནི་ཅིག་ཁུངས་དང་འོ་ད་དེ་འདྲས་ཀྱི་ལོ་རྒྱུས་དང་འོ་འདུག་སེ་སྦྲགས་ནས་ནི་གསུང་གི་ཡོད་རེད། དེ་གསུང་དུས་ཨ་ནི་ཆོས་ཁས་མི་ལེན་མཁན་ཅིག་མི་ཅིག་ཡིན་ན་ཨ་ལས་དེ་དངོས་གནས་རྒྱུ་མཚན་ཅིག་འདུག་ཨ། དེ་དངོས་གནས་ཅིག་ཤེས་དགོས་ཡ་ཅིག་འདུག་ཨ། ད་ངས་དཔེ་མཚོན་འདྲ་བོ་གཅིག་ཞུས་ན། སྤྱོད་འཇུག་གི་ནང་ལ་ཨ་ནི་ང་ཚོ་ཁོང་ཁྲོ་ཟ་བའི་སྐབས་འདྲ་བོ་ཅིག་ཆ་བཞག་པ་ཡིན་ན། རེད་བ། བྱས་ཙང་ང་ཚོ་མི་གཅིག་གིས་ད་རྒྱུག་པ་གཞུས་པ་ཡིན་ན་ཁོང་ཁྲོ་ཟ་གི་ཡོད་རེད། བྱས་ཙང་ཁོང་ཁྲོ་ཟ་བ་དེ་ལ་ད་སྤྱོད་འཇུག་ནང་ཁོང་ཁྲོ་ཁྱེད་རང་སུ་ལ་ཟ་གི་འདུག་ཨ་ལས་སོ་སོའི་སེམས་ལ་བརྟག་དཔྱད་ཅིག་བྱེད་ཟེར་གི་ཡོད་རེད། ཁོང་ཁྲོ་དེ་རྒྱུག་པ་དེ་ལ་ཁོང་ཁྲོ་ཟ་གི་འདུག་གས། མི་དེ་ལ་ཁོང་ཁྲོ་ཟ་གི་འདུག་གས། ཡང་ན་མི་དེ་ནང་ལོགས་ལ་ཡང་སེམས་འཁྲུག་བསྡད་མཁན་གྱི་ཁྱེད་རང་ཁོང་ཁྲོ་ཟ་བ་ནང་བཞིན་གྱི་ཁོང་ཁྲོ་ཅིག་ཡོད་རེད། འོ་དེ་ལ་ཁྱེད་རང་ཁོང་ཁྲོ་ཟ་གི་འདུག་ཨ་འདུག་སེ་བརྟག་དཔྱད་བྱས་ལབ་གསུང་གི་ཡོད་རེད། བྱས་ཙང་དེ་འདྲའི་བརྟག་དཔྱད་བྱས་པ་ན་ཧོབ་དེ་ག་འདུག་བསམ་བློ་བཏང་བ་ཡིན་ན། རྒྱུག་པ་ལ་ཁོང་ཁྲོ་ཟ་ཡ་བཟོ་འདྲ་བོ། མི་ལ་ཁོང་ཁྲོ་ཟ་གི་ཡོད་པ་བཟོ་འདྲ་བོ། ད་མང་ཆེ་མི་དེ་ལ་ཁོང་ཁྲོ་ཟ་གི་ཡོད་པ་འདྲ་བོ་ཅིག་ང་ཚོ་ཡོང་གི་ཡོད་རེད། ད་དངོས་གནས་ཁྱོད་རང་དངོས་སུ་ཨ་ནི་གཟུགས་པོ་ལ་ན་ཚ་བཏང་བཅུག་མཁན་དེ་མི་དེ་མ་རེད། རྒྱུག་པ་དེ་རེད། བྱས་ཙང་དངོས་གནས་བྱས་ན་ཁོང་ཁྲོ་ཟ་ན་རྒྱུག་པ་དེ་ལ་ཟ་དགོས་ཡ་ཡོད་རེད། དེ་ཁྱོད་རང་ཟ་གི་མི་འདུག་བ། དེ་མ་རེད། རྒྱུག་པ་དེ་ཁོ་དེ་མི་དེ་གིས་གཞུས་ཡོད་རེད་མ་གཏོགས་རྒྱུག་པ་ཁོ་རང་ང་སྒང་ལ་ཟག་ཡོང་བ་མ་རེད་ཟེར་ནས་ལབ་སྲིད་ཀྱི་རེད། དེ་ལབ་པ་ཡིན་ན་བྱས་ཙང་མི་དེ་གིས་རྒྱུག་པ་ཁོ་རང་ལ་རང་དབང་ཡོད་མ་རེད། མི་དེ་གིས་བྱས་པ་རེད་ཟེར་ལབ་པ་ཡིན་ན་ཨ་ནི་མི་དེ་ལ་ཡང་རང་དབང་ཡོད་མ་རེད། ཨ་ཟེར་ན་མི་དེ་ཁོང་ཁྲོ་གི་གཞན་དབང་དུ་གྱུར་ཏེ་ཡོད་རེད། ཁོ་ལ་ཁོང་ཁྲོ་ཟ་བ་དེ་གིས་ཨ་ནི་གཞུས་པ་རེད། དེ་ཡིན་སོང་ཙང་ཁྱོད་རང་དངོས་གནས་བྱས་ན་ཁོང་ཁྲོ་ཟ་ན་མི་དེ་ལ་ཟ་ཡ་མ་རེད། མི་དེའི་རྒྱུ་གིས་དེ་ནི་འོ་ད་ཁོང་ཁྲོ་དེ་ལ་ཁོང་ཁྲོ་ཟ་དགོས་ཀྱི་རེད་ཟེར་འདུག་ཟེར། ཨ་ནི་རྒྱུ་མཚན་འདྲ་བོ་དྲངས་ཡོང་དུས་ཨ་ནི་ང་ཚོ་ཅིག་དངོས་གནས་བསམ་བློ་གཏོང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ཨ་ནི་སྤྱོད་འཇུག་གི་ནང་ལ་འོ་ད་དེ་འདྲས་ཀྱི་ཨ་ནི་ཅིག་ཁོང་ཁྲོ་འདྲ་བོ་དེ་འདྲས་ཟ་བའི་སྐབས་ལ་ལམ་སང་ཨ་ནི་དཔེ་ཕར་གཞུ་ཆོག་ཆོག་ཨ་ནི་ཕར་ལན་སློག་ཆོག་ཆོག་མ་བྱས་པ་བྱས་ནས་ད་ལས་སུ་མི་བྱ་སྨྲ་མི་བྱ། དེ་ཚེ་ཤིང་བཞིན་གནས་པར་བྱ་ཟེར་ནས་ཨ་ནི་དཔེ་ཤིང་འདུག་སེ་ཁ་ཐུག་བསྡད་པ་ནང་བཞིན་ཨ་ལས་ཁ་ཐུག་དེ་ལ་ག་གེ་ལས་ཀ་མ་བྱས་པ་བྱས་འདུག་སེ་ཅིག་སེམས་གྲོང་ངེ་འདྲ་ཞིག་བསྡད་པ་རེད། གསུང་གི་ཡོད་རེད། ད་དེ་གསུང་དུས་དེ་གིས་སྔ་མ་ཁོང་ཁྲོ་ཨ་ནི་ཅིག་མ་ཟ་བ་ལ་ད་ཕན་ཡོད་མ་རེད། ཁོང་ཁྲོ་ཅིག་ཟ་བ་རེད། དེ་ཡིན་ནའི་ཁོང་ཁྲོ་དེ་ཆེ་རུ་མི་འགྲོ་ཡ་ལ་ཏན་ཏན་ཕན་གི་ཡོད་རེད། འོ་དེ་འདྲའི་སོགས་ལ་སོགས་པའི་གི་ཨ་ནི་ཁོ་རིགས་པ་བཏང་ནས་འདུག་ཟེར་ནས་གསུང་ཡོང་བ་དེ་ད་དེང་སང་ཚན་རིག་པ་གིས་ཅིག་རྫས་ལ་བརྟག་དཔྱད་བྱས་པ་ནང་བཞིན་ཨ་ནི་གཞུང་འདི་ཚོའི་ནང་ལ་མདོར་བསྡུ་ན་ཨ་ནི་སེམས་ལ་ཕར་བརྟག་དཔྱད་བྱས་ཡོད་རེད། བྱས་ཙང་སེམས་ལ་མར་བརྟག་དཔྱད་བྱས་ཡོང་དུས་ཨ་འདི་གི་འདི་གང་ག་ལ་ང་ཚོ་ལ་ཨ་ནི་ཅིག་ཕན་གི་ཡོད་རེད། ད་ག་ནང་བཞིན་སྤྱོད་འཇུག་གི་ནང་ལ་ཨ་ནི་ང་ཚོ་དཀའ་ངལ་འདྲ་ཞིག་འཕྲད་པ་ཡིན་པས་ན་དེ་གསུང་གི་ཡོད་རེད། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མ་དགའ་ཅི་ཞིག་དགོས། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མ་དགའ་ཅི་ཞིག་ཕན་ཟེར། ད་དེ་དེང་སང་མཁས་པ་མང་པོ་གིས་འགྲེལ་བཤད་རྒྱག་ཡ་དེ་རེད། བྱས་ཙང་དཀའ་ངལ་ཅིག་འཕྲད་དུས་ང་ཚོ་དཀའ་ངལ་དེ་འཕྲད་པ་དེ་གིས་ཨ་ནི་དཀའ་ངལ་དེ་སྒང་ལ་ཡང་རྒྱུ་སེམས་ཀྱིས་ཨ་ནི་སེམས་སྡུག་ཅིག་བྱས་ནས་ཨ་ནི་དཀའ་ངལ་གཉིས་པ་ཅིག་བཟོ་གི་ཡོད་རེད་པ། ང་ཚོས་སེམས་ཀྱི་སེམས་སྡུག་ཅིག་ཡོད་པ་དེ་གིས་དཀའ་ངལ་གཉིས་པ་ཅིག་བཟོས་མ་ཟད་དེ་དཀའ་ངལ་དེ་མི་ལ་ཅིག་བཤད། ཕ་མ་ལ་ཅིག་བཤད། གྲོགས་པོ་ལ་ཅིག་བཤད། བཟའ་ཟླ་ལ་ཅིག་བཤད། འདུག་བྱས་ནས་མི་ཕར་ཕྱོགས་དེ་ཡང་དཀའ་ངལ་ནང་ལ་ལྷུང་ཡ་ཅིག་བཟོ་བཞག་གི་ཡོད་རེད་པ། ང་ཚོས་ བྱས་ཙང་ཨ་ནི་དེ་འདྲས་ཀྱི་དཀའ་ངལ་དེ་འདྲས་བཟོས་པ་དེ་གིས་ང་ཚོ་མི་ལ་དཀའ་ངལ་ཕར་ཐེབས་པ་བཟོ་ཡ་དང་སོ་སོ་གི་དཀའ་ངལ་དེ་མེད་པ་བཟོ་ཡ་གཉིས་བྱས་ན་སོ་སོའི་དཀའ་ངལ་དེ་མེད་པ་བཟོ་ཡ་གི་ཐབས་ཤེས་བཏང་དགོས་རེད་མ་གཏོགས་དཀའ་ངལ་སྣོན་པ་བཟོ་ཡ་གི་ཐབས་ཤེས་བཏང་གི་ཡོད་མ་རེད་གསུང་གི་ཡོད་རེད། བྱས་ཙང་རྩ་བ་ག་རེ་བསམ་བཏང་དགོས་ཟེར་ལབ་ན། དེ་འདྲས་ཅིག་ལབ་ནས་མི་ལ་གཞན་པ་ལ་འདུག་སེ་བཤད་ནས་མི་གཞན་པ་ཚོ་སྤྲོད་ནས་སྡུག་སྐད་བརྒྱབ་ནས་དངུལ་སྐད་བརྒྱབ་ནས་གི་དེ་ཁྱོད་རང་གི་དཀའ་ངལ་དེ་མེད་པ་ཆགས་ཀྱི་འདུག་གས་མི་འདུག་གས་འདི་ལྟ་གསུང་གི་རེད་པ། དེ་མི་འདུག་ན་ཨ་ནི་དེ་བཞིན་ཕན་ཐོགས་མི་འདུག་བ་གསུང་གི་རེད། བྱས་ཙང་ང་ཚོས་ཨ་ནི་དཀའ་ངལ་དེ་འདྲས་ཅིག་བྱུང་ནས་དེ་སྒང་ལ་སེམས་སྡུག་ཐེབས་པ་ཅིག་བྱས་པ་འདི་གིས་སྔ་མའི་ཨ་ནི་དཀའ་ངལ་དེ་མེད་པ་ཆགས་ཀྱི་ཡོད་ན་ད་འགྲིག་གི་ཡོད་རེད་དེ། དེ་ཆགས་ཀྱི་ཡོད་མ་རེད། བྱས་ཙང་ཆགས་ཀྱི་མེད་སོང་ཙང་ཨ་ནི་རྩ་བ་དཀའ་ངལ་འདི་གི་རྒྱུ་རྐྱེན་ལ་བཅོས་ཐབས་ཐུབ་ཀྱི་མི་འདུག་དཀའ་ངལ་འདི་ལ་བཟོ་ཐབས་ཐུབ་ཀྱི་མི་འདུག་འདི་ལྟ་དགོས་རེད། བཟོ་ཐབས་ཡོད་པ་ཡིན་ན་ག་འདྲས་སེ་བཟོ་ཐབས་འདུག་འདི་བསམ་བློ་བཏང་དགོས་ཀྱི་རེད་མ་གཏོགས་ཡོད་པའི་ཨ་ནི་བཟོ་ཐབས་དེ་ལ་བསམ་བློ་མ་བཏང་བ་བྱས་ནས་ཨ་ནི་དེ་ཨ་ནི་ཕྱོགས་གཞན་པ་ཅིག་གི་ནང་ནས་ལས་ཀ་འདི་བྱས་བསྡད་པ་ཡིན་ན་དེ་འགྲིག་ཡ་ཡོད་མ་རེད་གསུངས་པ་རེད། ད་གལ་སྲིད་བཟོ་ཐབས་མི་འདུག་ན། ཨ་ནི་མི་ལ་དེ་འདྲའི་སྡུག་སྐད་བརྒྱབ་ནས་ཀྱང་ཕན་ཐོགས་ཡོད་མ་རེད་དེ་ཁ་ཁ་བསྡད་དགོས་རེད་ཟེར་གསུངས་པ་རེད། འོ་ད་དོན་དག་འདི་འདྲ་ལ་སོགས་པ་མདོར་བསྡུ་ན་ཨ་ནི་ངས་ནཱ་ལེནྡྲ་གི་ཨ་ནི་གཞུང་ལ་སྦྱང་དགོས་ཀྱི་རེད་ཟེར་ཞུ་ཡ་དེ། འོ་ད་དཔལ་ནཱ་ལེནྡྲ་གི་ད་མཁས་པ་མང་པོ་བྱུང་ཡོད་རེད། དེ་ནང་ནས་ད་པཎྜི་ཏ་17་གྱི་གསུང་ད་ལྟ་ང་ཚོ་ཨ་ནི་དཔེ་ཆ་ཐོག་ལ་བོད་སྐད་ཐོག་ལ་བོད་ཡིག་གི་ཐོག་ལ་སྦྱང་ཡ་ཡོད་རེད། འོ་དེ་ཨ་ནི་ཅིག་སྐད་ཆ་འདྲ་བོ་དྲིས་པ་ཡིན་ན་ད་དེང་སང་དྲི་ས་ཡོད་རེད། སོ་སོ་དོན་གཉེར་ཡོད་པ་ཡིན་ན་འདི་ཐོག་ལ་ཨ་ནི་ཏན་ཏན་འགྲེལ་བཤད་རྒྱག་མཁན་ཡོད་རེད། དེ་ཡིན་སོང་ཙང་ང་ཚོ་དེ་ཡིན་གཅིག་མིན་གཅིག་སློབ་སྦྱོང་འདུག་སེ་གནང་དགོས་ཀྱི་རེད། དེ་གནང་བ་ཡིན་ན་དེ་ནང་ལ་ད་ང་ཚོ་ཅིག་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན་དེ་འདྲའི་ཅིག་རྩ་ཆེན་པོ་རེད་ཨ། དེ་ཁོ་ཅིག་རེད་ཨ་ཟེར་བ་མདོར་བསྡུ་ན་ཆོས་བརྒྱུད་གཞན་པ་གིས་ཅིག་འགྲེལ་བཤད་བརྒྱབ་པ་དེ་ནང་བཞིན་ཅིག་མ་ཡིན་པ་ང་ཚོ་སྟེང་ལ་ཡ་ཚན་རིག་པ་དང་མཉམ་ཐོག་དེ་ནས་འགྲོ་ཐུབ་པའི་འདུག་སེ་སྐྱབས་མགོན་རིན་པོ་ཆེ་གིས་གསུང་ཡ་དེ་དེ་གསུང་གི་ཡོད་རེད། ཁོ་དེ་ལ་རྒྱུ་མཚན་ཡོད་རེད། རྒྱུ་མཚན་དེ་ལ་རྒྱུ་མཚན་གཉིས་པ་ཡོད་རེད། གཉིས་པ་དེ་ལ་རྒྱུ་མཚན་གསུམ་པ་བར་དུ་བསྡད་ཡ་ཡོད་རེད། མཐའ་ཐུག་གི་ཐུག་བར་དུ་བསྡད་རྒྱུ་ཡོད་རེད། དེ་བསྡད་རྒྱུ་ཡོད་སོང་ཙང་ཨ་ནི་ང་ཚོ་ཧ་ཅང་གི་ད་ག་རེ་ཟེར་དགོས་རེད། གཏིང་ཟབ་པོ་ཅིག་ཡིན་པ་དེ་གི་ཡང་ཉི་མ་གཅིག་གཉིས་ཤིག་སློབ་སྦྱོང་བྱས་པ་དེ་གི་ཡོང་ཡ་ཅིག་རེད་པས་ཟེར་ན་དེ་ད་ཏོག་ཙམ་ཁག་པོ་རེད། ཡིན་ནའི་དེ་ལ་བརྩོན་འགྲུས་ཏོག་ཙམ་ཅིག་རྒྱུན་བསྲིང་དགོས་ཡ། དཔེར་ན་ང་ཚོ་གྲྭ་ཚང་ནང་ལ་ད་སློབ་སྦྱོང་བྱེད་མཁན་ཚོ་ཡིན་པས་ན་མ་མཐའ་ཡང་ལོ་17 18་སྦྱང་གི་ཡོད་རེད། བྱས་ཙང་ད་དེ་འདྲའི་གི་ལ་སོགས་པའི་གི་ཅིག་མ་སྦྱང་མ་ཐུབ་པ་ཡིན་ན་རྒྱུན་ཏོག་ཙམ་བསྲིངས་ནས་གང་ལྟར་ངས་ད་གིན་ཞུས་པ་ནང་བཞིན་སོ་སོ་ལ་གང་དགོས་ཡ་དེ་ཨ་ནི་ཅིག་རིགས་གཅིག་རྐང་འཛིན་མ་སོང་ན་དེ་འདྲའི་ཅིག་བྱས་པ་ལ་དེ་འདྲའི་ལོ་17 18་ད་འགོར་གི་མ་རེད་དེ། ཡིན་ནའི་ད་ལོ་གཅིག་ཙམ་ཅིག་མ་མཐའ་ཡང་ཅིག་ང་ཚོས་ཅིག་རྒྱུན་བསྲིང་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་རེད། འོ་དེ་ཡིན་ཙང་ཁོ་ཡང་དེ་གནས་སྟངས་ཆེ་ཆུང་ལ་དཔག་པའི་གི་སློབ་སྦྱོང་བྱེད་སྟངས་འདི་རེད། དེ་ཡིན་སོང་ཙང་ད་མདོར་བསྡུ་ན་དོན་དག་གཅིག་རང་གཅིག་ལ་ངས་འདུག་བྱེད་ཀྱི་ཡིན་ཟེར་ན་ད་ཡང་དེ་འདྲའི་ལོ་གཅིག་འགོར་དགོས་ཡ་ཡོད་མ་རེད། ཁོ་ཡང་ཉི་མ་ཁ་ཤས་ནང་འདི་གི་སྐོར་འདི་གི་འདི་ཆ་ཚང་ཅིག་རྫོགས་འགྲོ་ཡ་ཅིག་ཡང་ཡོད་རེད། འོ་དེ་ཡིན་ཙང་ད་ངས་མདོར་བསྡུས་ནས་ཞུ་བ་ཡིན་ན་ཨ་ནི་དཔལ་ནཱ་ལེནྡྲ་གི་ནི་གཞུང་ལ་སློབ་སྦྱོང་བྱེད་དགོས་ཡ་དེ་ང་ཚོ་དུས་རབས་འདིའི་ནང་ལ་ཏན་ཏན་གལ་ཆེན་པོ་ཆགས་བསྡད་ཡོད་རེད། ང་ཚོ་ཅིག་དུས་རབས་འདིའི་ནང་ལ་དད་པ་ཁོ་རང་སྒང་ལ་འགྲོ་བཞག་པ་མ་ཡིན་པ། ང་ཚོ་རེད་བ། ཨ་ནི་ཅིག་རྒྱུ་མཚན་དང་སྦྲགས་ནས་རྒྱུ་མཚན་བཤད་ནས་ཚན་རིག་པ་ནི་མ་སོང་ན་ད་ཁོ་ཅིག་བརྟག་དཔྱད་བྱས་ནས་འོ་ད་ཅིག་ངེས་པ་འདྲ་པོ་མ་རྙེད་ན་འདི་ཕྱོགས་ལ་ད་འདི་ཕྱོགས་ཅིག་ཡིན་ས་རེད་ཟེར་ཡ་གི་ཅིག་འགྲོ་ཐུབ་པ་ཅིག་ང་ཚོ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། འོ་འདི་འདྲ་ཅིག་ཞུ་ཡ་ཡིན། ཚང་མ་ལོ་ཐུགས་རྗེ་གནང་།